ད་ག་ད་དེ་རིང་སྐབས་སུ་ཨ་ནི་ང་རང་ཚོ་དཔལ་ལྡན་སྟོད་རྒྱུད་གྲྭ་ཚང་གི་སྐོར་ཐིག་ཐིག་ཆེན་ལ་སོགས་པ་དང་ཚང་མ་བློས་བསླངས་ལ་སོགས་པ་དེ་ལྟ་བུའི་དེ་ནི་པའི་མཛད་བཟང་འདི་ལེགས་པར་གྲུབ་པ་དང་། ཨ་ནི་ད་གང་ལྟར་ཀྱང་དེ་ནི་དཔལ་ལྡན་རྡོ་རྗེ་འཇིགས་བྱེད་ཨ་ནི་ཟེར་ཡ་དེ་དེ་ནི་པའི་གཅིག་དང་། དེ་ནས་གསང་བ་འདུས་པ་ལམ་གྱི་དངོས་གཞི། བདེ་མཆོག་ལམ་གྱི་བོགས་འདོན། དཔལ་ལྡན་རྡོ་རྗེ་འཇིགས་བྱེད་དེ་ནི་ལམ་གྱི་སྔོན་འགྲོ་ཟེར་ནས་ད་ནམ་རྒྱུན་ནས་གསུང་སྲོལ་ཡོད་པ་ནང་བཞིན་བྱས་ནས་རྗེ་རིན་པོ་ཆེ་གི་ག་རེ་དང་དབང་དོན་དེ་ཉིད་རབ་གསལ་གྱི་སྐུ་ལ་སྨོན་ལམ་བསྐྱོན་པ་ནང་བཞིན་བྱས་ནས་གང་ལྟར་དཔལ་ལྡན་རྡོ་རྗེ་གསུམ་མཆོག་དཀྱིལ་འཁོར་བའི། 32 ལྷ་ཡི་འཁོར་ལོ་ཡི། དཀྱིལ་འཁོར་ཆེན་པོའི་དགའ་བཞི་འདྲེན་པ་འདི། ཨོ་ནི་གང་ལྟར་ཀྱང་དགའ་བཞི་འདི། ད་ཚིག་འདི་ག་རེ་འོ་རེད། དཀྱིལ་འཁོར་ཆེན་པོ་དགའ་བཞི་རོལ་པ་འདི། དཀྱིལ་འཁོར་ཆེན་པོའི་དགའ་བཞི་རོལ་པ་འདི། དངོས་གྲུབ་རྒྱ་མཚོ་གེགས་མེད་འདུ་བར་མཛོད་ཅེས་ད་འདི་གསུངས་ཡིན་པ་རེད། ད་ག་འདྲ། རྗེ་རིན་པོ་ཆེ་ད་སྨོན་ལམ་དང་འདྲ་ད་དེ་རིང་ང་རང་ཚོ་ཡང་གེགས་མེད་འདུ་བར་མཛོད་དགོས་ཀྱི་ཡོད་ཡིན་པ་རེད། ད་དེ་འདྲ་ཡིན་ཚུལ་འོ་འདི་གཅིག་བྱས་རེད་བ། དེ་འདྲ་ཡིན་ཙང་དབང་དོན་དེ་ཉིད་རབ་གསལ་ད་འདི་ན་སྨོན་ལམ་གྱི་གོ་གོ་ནི་མ་དེ་འདྲ་གསུངས་བཞག་འདུག་བ། འོ་ད་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་དུས་ག་ལ་ཞུགས་པ་ན་ཡང་དེ་ནི་ད་ཁ་སང་ད་གོང་དུ་ཞུས་ཚར་བ་དང་གཅིག་པ་རེད། ད་ག་འདྲ་དབང་ལ་སོགས་པ་དེ་དག་ཐོབ། འོ་དེ་དག་ཐོབ་པའི་སྒོ་ནས་ཨ་ནི་དེ་ཡང་དེ་ནི་དཀྱིལ་འཁོར་ལ་འཇུག་པར་བྱེད་དགོས་པ། དཀྱིལ་འཁོར་ལ་ཡང་འཇུག་པར་བྱེད་པ་ལ་ཨ་ནི་དཀྱིལ་འཁོར་ཨ་ནི་ག་འདྲ་ཡོད་པ་ངོ་བོ་ཨ་ནི་དཀྱིལ་འཁོར་གྱི་རྣམ་གཞག་ཨ་ནི་དཀྱིལ་འཁོར་ནང་ལོགས་ལ་གང་དང་གང་ཡིན་པ་ད་འདི་བྱས་ཏེ་ངོས་བཟུང་བ་ཡ་འདི་ད་ཚང་མ་ལ་གལ་ཆེན་པོ་ད་དེ་འདྲ་ཆགས་བསྡད་ཡོད་རེད་པ། དེ་གཅིག་བྱས། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་གང་ལྟར་ད་ང་རང་ཚོ་ཨ་ནི་ཐུན་མོང་ལམ་སྦྱོང་མངོན་དུ་གྱུར་པ་ན་ཐེག་པ་ཀུན་གྱི་མཆོག་གྱུར་རྡོ་རྗེ་དེ། སྐལ་བཟང་སྤྱོད་ཡུལ་གྱུར་དངོས་དམ་པ་དེ། བདེ་བླག་ཉིད་དུ་འཇུག་པར་བྱིན་གྱིས་ད་བྱིན་གྱིས་བརླབས་ཅེས་ཡོན་ཏན་ཤིས་བརྗོད་གནང་དེ་བྱས། ད་ང་རང་ཚོ་སྨོན་ལམ་ནང་ལ་ནི་ག་རེ་བདེ་བླག་ཉིད་དུ་འཇུག་པ་ཉིད་གྱུར་ཅིག་གསུངས་རེད་པ། འོ་འདི་རེད། ཤིན་ཏུ་ཆེས་ཟབ་པ་དཔལ་ལྡན་གསང་བ་འདུས་པའི་རྒྱུད་རྒྱལ་ལ། སྨྲ་བའི་དམ་པས་ཀླུ་སྒྲུབ་དེ་སྐད་གསུངས། རྩ་རྒྱུད་ཞེས་པའི་རྒྱུད་ལ་སོགས་པ་དང་། བསྡུས་རྒྱུད་ཞེས་པའི་བཤད་སྲོལ་མི་འདུག་མ་རེད། རྩ་བའི་རྒྱུད་དུ་ལམ་ནི་མན་ངག་གི། མཐར་ཐུག་རྡོ་རྗེ་གཅོད་པའི་རྣམ་གཞག་སོགས། འདུས་པ་འཕགས་པའི་སྐོར་གྱི་ཕྲེང་ཀུན་ལ། རིང་དུ་འདྲིས་པར་སྦྱངས་ཏེ་གསུངས་པ་རེད་བ། ད་འདི་ནི་ད་ང་རང་ཚོ་ཡུན་རིང་པོ་ཞིག་སྦྱངས་ནས་མ་གཏོགས་ད་ཁག་པོ་ཡིན་གྱི་རེད་བ། ད་འདི་འདྲ་ཡིན་ཙང་ཡིན་ད། རིང་བར་ཡང་རིང་དུ་འདྲིས་པར་སྦྱངས་ཏེ་ཚུལ་བཞིན་ཤེས་གསུངས་པ་རེད་བ། དེ་འདྲ་ཡིན་ཙང་ཨ་ནི་ག་རེ་གསུངས་པ་རེད། རྩ་རྒྱུད་ཞིག་ཨ་ནི་ག་རེ་གསུངས། རྩ་རྒྱུད་ཞིག་ཏུ་འཇམ་དུ་གསལ་བ་འདི་ཨ་ནི་ག་རེ་གསུངས་པ་རེད། བསྡུས་རྒྱུད་ཞིག་ཨ་ནི་རྩ་བའི་རྒྱུད་དུ་ལམ་གྱི་གནད་རྣམས་ནི། མཐར་ཐུག་ཚུལ་བཞིན་རྒྱ་ཡིས་བཏབ་སྟེ་ནི། དེ་བཞིན་གཤེགས་བླ་མའི་མན་ངག་ཚུལ་དེ་ཉིད་ལ་མན་ངག་མཐར་ཐུག་རྡོ་རྗེ་གཅོད་དུས་རྣམ་གཞག་སོགས། འདུས་པ་འཕགས་པའི་སྐོར་གྱི་ཕྲེང་ཀུན་ལ། ཨ་ནི། དེ་ནི་མ་ཨ་ནི་རྩ་རྒྱུད་ཆེན་པོ་རྒྱུད་ལ་སོགས་པ་དེ་ལ་རྩ་རྒྱུད་ལྔ་ལ་བཤད་རྒྱུད་ལྔ་ལ་སོགས་པ་དེ་སྦྱང་། ད་དེ་ཅི་བ་ཅི་ད་དེ་ཅི་དེ་ཡིན་མཚམས་ནི་གཉིས་པ་ད་རེད་བ། ད། མཚམས་ཐིག་ཞུ་ཡ་དེ། སྒྲ་བཤད་ག་རེ་བྱས་ནས་ག་འདྲ་བྱས་ནས་ཞུས་པ་རེད་ཞུས་པ་ཡིན་ན་ག་འདྲ་མཚམས། རེད་བ། བཅད་ཐིག་བྱས་ནས་མཚམས་ཟེར་དགོས་ཡ་རྒྱུ་མཚན་དེ་ག་རེ་བྱས་པ་རེད། མཚམས་ཟེར་དེ་བཅད་པ་དོན་ཡིན་ཟེར། སྤྱིར་བཏང་དུ་ཅི་མ་རེད་པ། ཁ་ཤས་ཀྱིས་ད་ཚངས་པ་ལ་བྱས་པ་རེད་དེ། ཚད་ལྡན་གྱི་གཞུང་མི་འདུག་གསུངས་པ་རེད། དབང་དུ་འདི་ནི་ཡང་ས་ན། ཨ་ཤེས་རབ་རྒྱ་མཚོ་དེ་གི་ལྷ་ཚངས་པ་དང་འཇིག་རྟེན་བཀོད་ཚར་བའི་རྗེས་ལ། ཨ་ནི་ཐོག་མར་བྱུང་བ་ཡིན་པའི་ཆ་ནས། ཐོག་མར་བྱུང་བ་ལྟ་བུ་ཡིན་པའི་ཆ་ནས་ལྟ་བུ་ཡིན་པའི། དེ་ཐང་ཆེན་གྱི་ནང་ནས་ཐོག་མར་མཚམས་ཐིག་དང་པོ་མཚམས་ཐིག་རྒྱག་པ་ཡིན་ན་དེའི་ཆ་ནས་རེད། ཨོ་ད་ག་ད། ཨ་ནི་དབང་དུ་འདི་ནི་ཡང་ས་ན་དེ་ཚད་ལྡན་གྱི་གཞུང་། གཞུང་མེད་གང་ནས་མ་གསུངས་པ་ཡིན། ཡིན་ན་ཡང་ད་ཨ་ཁུ་ཤེས་རབ་རྒྱ་མཚོ་གིས་འདི་ག་རེ་གསུངས་པ་རེད་ཟེར་ན། ལྟ་བུ་ཞིག་གསུངས་པ་རེད་བ། ལྟ་བུ་ལྟ་བུར། ཚངས་པ་དངོས་སུ། མཚམས་ཐིག་ཟེར་དེ་བཅད་ཐིག་ལ་གོ་དགོས་རེད། རེད། བཅད་མ་དང་མཚམས་མཚམས་ཕུག་ཟེར་ཚ་བཅད་མ་གི་དོན་གོ་དགོས་རེད། རེད། ཁོ་མཚམས་ཐིག་དེ་ག་དུས་ཡིན་ན་བཅད་མགོ་ཡིན་ན་གང་ལ་གང་ནས་བཅད་མ་ལ་བརྗོད་ཡིན་ཟེར། དེའི་ཆ་ནས། ད་མཚམས་ཐིག་གཉིས་པ་ཟེར་ཡ་དེ། སྐད་ཆ་ཡོད་མ་རེད། མཚམས་ཐིག་གཉིས་པ་རེད། རེད་བ། ད་ཨ་ཁུ་ཤེས་རབ་ཀྱིས་མཚམས་ཐིག་གཉིས་པ་ཟེར་དེ་གྲོགས་དན་ར་ཅིག་གསུངས་རེད་བ། མཚམས་སྦྱོར་གཉིས་པ་གྲོགས་ཡིན་པའི་ཆ་ནས་མཚམས་སྦྱོར་གཉིས་པ་ཟེར་གྱི་རེད་བ། ཁོའི་གྲོགས་ཀྱི་མཚམས་སྦྱོར་གཉིས་པ་ཟེར་གྱི་རེད། ད་ཡིན་ན་ད་ལྟ་དཔེ་བྱ་དང་རྒྱན་གསུངས་པ་དེ་བྱས། དེ་བྱས་ད་དེ་ནས་མར་བྱས་ནས་ད་མཚམས་ལས་རིམ་གྱིས་རིམ་པ་ནི། རེད། མ་རེད། ད་འདི་མ་གོ་བ་བྱས། ད་དང་པོ་ད་གི་དང་པོ་འདི་ཡོད་པ་འདི། ད་འདི་ནས་མར་འདི་གསུངས་དང་། ནོར་བུ་ཚངས་ཐིག་ཕྲེང་ཙམ་ནི། ཞེས་དང་ཡང་ན་བྱ་བྱེད་བྱ། ནི། འདི་ནི། ཕྱེད་ཐིག་ག་ས་ཕྱེད་ཐིག་ཡིན་པར་ཤེས་པར་བྱ། འོ་འདི་ཅིག་ད་འདི་ཅིག་ད་དེ་ནས་ད་དེ་གི་དང་པོ་ནས་ཐིག་དྲུག་གི་ནང་ནས་དང་པོ་དེ་རྩིག་པ་ཅིག་རེད་བ། ད་དེ་ནས་ད་རྩིག་པ་དེ་ག་རེ་མཚོན་པ། ད་མཉམ་དུ་མཉམ་དུ་མ་འགྲོ་བྱས་ན་ཡག་ས་རེད། ད་དེ་སོ་ད་རྩིག་པ་དེ་མཚོན་དོན་ག་རེ་གསུངས་པ་རེད། ད་འདི་འོག་འདི་ལ་གང་ཨ་ནི་རྩིག་པ། འདོད་སྣམ། འདོད་སྣམ་བཞི་དེ་ག་རེ་མཚོན་པ་ཡིན་གསུངས་པ་རེད། ད་ཚིག་དོ་བ་ཞིག་ལ་ད། སྟེང་ན་རྩི། རྩིག་པ་བཞི་བཏབ་པ་ནི་འདོད་སྣམ་བཞི་བྱས། ད་དེའི་སྟེང་ལ་ཨ་ནི་མཆོད་པའི་ལྷ་མོ་བཞི་ཚན་ག་ཚོད་ཡོད་རེད་གསུངས་ན། བཞི་ཚན། བཞི་ཚན་བཞི་དེ་ག་ལ་ཆགས་འདུག་གཅིག་ཆགས་འདུག་དྲན་སོང་། ཟུང་བཞི་དང་བ་གཅིག་འོ་འདི་གཅིག་བྱས། རེད་བ། ད་འདི་སྒང་ལ་ད་གི་གཉིས་ཟེར་ཡ་འདི་ད་ཕ་གུ་འདི་རེད། གཅིག་འདི་ད་གཅིག་འདི་ཕ་གུ་འདི་རེད་བ། ཕ་གུ་ཁོ་རང་གི། ད་དེ་ནས་ག་རེ་ཕེབས་ཀྱི་ཡོད་རེད་ཟེར་ན། ད་དེ་ནས་རྟ་བབས་འདི་ཕེབས་ཡིན་ས་རེད་བ། ད་རྟ་བབས་འདི་གི་ད་ག་ནས་རེད། ད་རྟ་བབས་སྤྱི་དང་སྒོ་ཚད་འདི་ལ་ད་ལྟ་འདི་ག་རེ་ཟེར་རེད། སྒོ་ཚད་གསུམ་པ་བྱས། ཨ་ནི་གཉིས་མཉམ་དགུ་མཉམ་ཟེར་ཡ་དེ་རེད་བ། གཉིས་མཉམ་དགུ་མཉམ་འདི་བྱས། ད་སྒོ་ཚད་གསུམ་འདི་ད་གཉིས་མཉམ་དགུ་མཉམ་འདི་མ་སྒོ་སྟངས་འདི་གི་ཚིག་འདི་མ་ཅིག་གསུངས་བཞག་རོགས་གནང་། ག་འདྲས་རེད་སྒོ་སྟངས་འདི། གསུམ་དང་། དང་པོ་གཉིས་པ་དང་པོ་བརྒྱད་དུ་བགོ་བར་བྱ། བ་སྤུའི་དབུས་སུ་ཆ་ཆུང་བཅད། ལྟ་བུའི་སྣམ་བུ་ལྔ་པ་དང་། བདུན་པ་ཆ་ཆུང་ཕྱེད་པ་ནི། ཨོ་ད་ལོ་ཆུང་བ་འདི་ཚོ་འདོན་འོང་འདྲ། དེ་ཡག་པོ་རེད། ད་ང་ཚོ་ང་རང་ཚོ་གསར་བ་འདི་ཚོ་འདོན་འོང་ད་ཆོག་རེད་མ། ད་རྒན་པ་འདི་འདོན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 ་པ་ཕོ་རྒས་འགྲོ་འགྲོ་ཟེར་ཤོར་དེ་ཅིག་ཆུ་ཚོད་ཟླ་བ་ཞིག་རྒྱབ་ལོགས་དུ་ཞིག་བརླག་འགྲོ་རེད་བ། མི་འདུག་ཆུང་ཆུང་། གསུམ་པ་གསུམ་པའོ། ཨ་ནི། ཨ་ནི། ཕྱེད་ཕྱེད་གསུམ་དོར་ནས་ཕྱེད་དང་ལྔ། ཕྱེད་ཕྱེད་གསུམ་དོར་ནས་འདི་རེད། འདི་རེད་བ། ལྔ་པ། ཕྱེད་གསུམ་ཕྱེད་དང་ལྔ། ཨ་ནི། གསུམ་ནས་དྲུག་པ་ཆ་ཆུང་ལྔ། དེ་ནས་བཞི་ཆ་ཆུང་བདུན། བཞི་ཆ་འདི་རེད་བ། འདི་རེད་བ། འདི་ཚོ་རེད་བ། རེད་པས། བཞི་ཆ་ཆུང་བདུན་རྣམས་ཏེ། ཨ་ནི། རེད་བ། ཆ་ཆུང་ལྔ་ཚིག་ད་14་རེད་བ། ཨོ་ཡ་ད་འདི་ཅི་བྱེད། ད་དེ་ནས་ནང་ལྟ་སུན་ད་ཕྱི་ལྟ་སུན་ཚུལ་དེ་ག་རེ་ཅིག་ཅིག་གསུངས་འདུག་རྒྱལ་པོ། ད་དེ་ནས་ནང་ར་སྐོར་ཚུལ་ག་རེ་རེད་ཟེར། ད་མཚམས་ནས་ཞེས་རྟ་བབས་བཞི་གསུངས་པ་རེད་བ། འདི་བྱས། འདི་བྱས། ད་འདི་ལ་ག་ཟེར་བ། འདི་ཚོ་མིང་། བང་རིམ་འདི་ཚོ་གི་ག་རེ་མཚོན་པ་གསུངས་པ་རེད། ག་རེ་ཡོད་རེད་པས། སྣམ་བུ་འདི་ཚོ། 12་ཡོད་རེད། ས་12་མཚོན་པ་བྱས་རེད་བ། ཨོ་འདི་རེད། ད་འདིའི་འོག་གི་ལ་ཨ་ནི་ག་རེ་ཟེར་བ། ཆོས་འབྱུང་། ཨ་ནི་སྟེང་། ཡངས་པ་དང་། འོག་ཚུལ་གྱི་ཆ་ཚང་བ་དེ་གིས་ག་རེ་མཚོན་པ་རེད། རྩེ་མོ་ཕྲ་བ་ཐུར་དུ་ཟུམ་པ་རེད་བ། འདི་ག་རེ་བྱས་པ་རེད། རྩེ་མོ་ཕྲ་བ་ཐུར་དུ་ཟུམ་པ། ཨ་ནི། རྩེ་མོ་ཕྲ་བ་ཐུར་དུ་ཟུམ་པ་དེ་བྱས་པ་རེད་བ། འདི་གཅིག་བྱས། ཨ་ལས་དང་འདི་གཅིག་བྱས། ད་དེའི་ནང་ལོགས་ནས་ཨ་ནི་ད་པད་མ་དེ་ག་བ་ན་ཡོད་རེད། ལ་ཆོས་འབྱུང་ནང་ལོགས་ཡོད་རེད་བ། ནང་ལོགས་མ་བྱས་ད་དེ་ནས་ཡང་རི་ཁུག་ནང་བཞིན་ཡོད་མི་འགྲོ། རེད་བ། རི་ཁུག་ནང་བཞིན་ཞེ་ད་ཡིན་ཞིག་ད་དེ་གི་མ་ཧེ་དེ་ཅིག་རེད་བ། ད་ཅིག་དང་པོ་མ་ཡོང་ད་འདྲ་པོ་ཞིག་ང་ཚོ་ག་རེ་ཟེར་ད་ཆ་ཤས་ལ་ཡོད་རེད། ད་དཔེ་མི་སྲིད་པ་དེ་ཚོ་དཔེ་ད་བཀའ་དྲིན་ཆེན་པོ་དང་བྱིན་རླབས་ཆེན་པོ་དངོས་གནས་བྱས་ནས་ང་རང་ཚོ་དཀྱིལ་འཁོར་ད་ཨ་ནི་དཀྱིལ་འཁོར་གྱི་འགྲོ་སྟངས་ཡག་པོ་ཤེས་པ་ལ་ད་དངོས་གནས་བྱས་ནས་ཆེ་ཕན་ཐོགས་ཆེ་བོ་ཞིག་ཕན་ཐོགས་ཆེན་པོ་ཡོད་རེད། བྱས་ཙང་ད་དཀྱིལ་འཁོར་སྒོམ་ང་ཚོ་སྒོམ་དགོས་རེད། ད་སྒོམ་པ་ལ་ཨ་ནི་དཀྱིལ་འཁོར་འགྲོ་སྟངས་ཤེས་དགོས་རེད། འགྲོ་སྟངས་ཤེས་དགོས་ལ་ད་དེ་དུས་སུ་དུས་སུ་མ་ཁེབས་སོང་ད་དཀྱིལ་འཁོར་འགྲོ་སྟངས་ཡག་པོ་མཁྱེན་ཐུབ་ཀྱི་ཡོད་རེད། དེ་ལས་ན་ད་ཅིག་གིས་ང་རང་འདུག་ཕྱིན་ད་སྦྱང་བ་ཐེབས་པོ་ཞིག་ལ་ཐེབས་ཀྱི་ཡོད་རེད། དཀྱིལ་འཁོར་འགྲོ་སྟངས་དེ་ཚོ་ད་དཀྱིལ་འཁོར་ལུས་བླངས་སྦྱང་ཡ་དང་འདི་འདྲ་སྦྱང་ད་དེ་ཚོ་དཔེ་ཞེ་པོ་ཅིག་ད་གོམས་གཤིས་ཐེབས་ཀྱི་ཡོད་རེད། དེ་ཡིན་ཙང་ད་ཚང་མས་ནས་ཆོས་ཀྱི་སྦྱང་དུས་ང་ལ་ད་མིག་ཕྱེ་གཉིས་ལས་མ་ཡིན་པ། དངོས་གནས་བྱས་ན་ད་ཚང་མས་གཏོང་ཡང་བྱས་ཏེ་སྦྱང་དགོས་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཡོད་རེད། འོ་ད་དེ་ཚང་མས་སྦྱང་ཡོད་ཀྱི་རེད། དེ་ནང་བཞིན་ཇི་ལྟར་ཅིག་ཨོ། དེ་ལ་མ་ད་གོ་ན་ཅི་མ་ན་སོང་མ་ཡ་དེ་དེ་དེ་ཞིག་ཏུ་རེད། ད་འོང་ཡ་ཞིག་ཏུ་ད་དེ་ན་ངས་འདི་ཚོ་ད་དེ་འདྲའི་འདི་དཀྱིལ་འཁོར་གྱི་ད་ནས་ད་ཡི་དང་། འོ་དེ་རེད། ཚངས་དེ་སྟེང་ཚངས་ཐིག་གཉིས་པ་འདབ་བཞི་བོ་དོ་བྱ་བ་བྱེད་པས་ན་ག་ཚིག་རྩ་གཅིག་ག་འདྲ་རེད། རྩ་བའི་ཚིག་དེ་ཚིག་སྐྱོར་གནང་དང་། རྩ་གཅིག་ལ། ལེགས་པར་ཕྱག་བྱས་ལ། དྲི་བཟང་འབབ་ཆུ་དག་གིས་བྱུགས། ཚེ་དང་ལྡན་པའི་སྐྱེས་བུ་ཡིས། ཚངས་ཐིག་བཏབ་ལ་སྐེ་རྩར་གཏད། དཀྱིལ་འཁོར་ཆེན་པོ་མཆོད་པར་བྱ། ཇི་ལྟར་རབ་ཏུ་འགྲོ། བ་ཆུང་དེ་བ་ཆུང་ལྔ་རེད་བ། བ་ཆུང་ལྔ་དེ་ག་རེ་ག་རེ་བྱ་རེད་བ། དྲི་ཆེན་དྲི་ཆུ་གཉིས། རེད་བ། དྲི་ཆེན་དྲི་ཆུ་གཉིས་བྱས་ཨ་ནི་ཞོ་དང་འོ་མ་གཉིས་བྱས། ཨ་ནི་དེ་ལ་ཡོང་དགོས་ས་རེད། ད་དང་པོ་དེ་དབུས་རྩ་ལ་ཚངས་ཐིག་ད་ཡོད། ད་ཟེར་རེད་མི་འདུག་མ་གཞི་ང་ཚོ་དང་པོ་བཏབ་དུས་ང་ལ་དབུས་དེ་ད་འདྲ་རྩ་ལ་སྐོར་གཅིག་རེད་བ། འདི་བ་བཟོ་བཞིན་ད་རྩ་འགྲིག་མ་རེད་བ། འདྲ་མི་འདུག་ད་ཡོང་གི་འདུག་འདུག་འདུག་ད་དེ་ལས་འགུལ་ཡོད་ས་ད་ང་ཚོ་མ་བལྟས་ས་ཕྱི་རང་། འོ་ད་དེ་སུམ་ཅུ་གཉིས་ལ་ཡོད་ཟེར་ན་དེ་ནས་ཕྱོགས་བཞི་ད་ནི་ཚ་མཉམ་ཐིག་ལེ་བྱ་རེད་བ། ཕྱོགས་བཞི་ག་ལ་དེ་རེ་ནས་མཎྜལ་རེ་དེ་ནས་དེ་ད་རེ་རེ་དེ་ནས་མཎྜལ་རེ་བསྐོར་བྱ། དེ་ནས་ཉ་ཡི་རྒྱུན་ཆུ་ཉ་ག་ཚོད་ཡོང་གི་རེད། ཉ་བཞི་ལེན་དགོས་རེད། ཉ་ཡི་མཇུག་ནས་མཇུག་མའི་མཐར་ཟེར་ན་གང་དེ། བཟོ་ཐིག་དེ་འདབ་ཉ་ཡི་མཇུག་ནས་ཉ་ཡི་མཇུག་ནས། ཉ་ཡི་མཇུག་ནས་སུ་ཙི་དེ་གོ་རེད། ཉ་ཡི་མཇུག་ནས་མཇུག་མ་གཅིག་པ་རེད་གཉིས་ཀ་ལ། གཉིས་ཀ་ལ་ཉ་ཡི་མཇུག་མ་ཡིན་པ་གཅིག་པ་རེད། རེད་བ། ཉ་ཡི་མཇུག་ནས་མཇུག་མའི་མཐར་ཟེར་བ་ནི་ཁོ་སོ་སོ་བརྩི་ཡ་ཅིག་ཡོད་རེད། འདི་ཉ་མཇུག་མ་ཕ་ཡི་ཉ་མཇུག་མ། འདིའི་མཇུག་མ་ནས་འདིའི་མཇུག་མ་བར་བྱེད། འདིའི་མཇུག་མ་ནས་ཕ་གིའི་མཇུག་མ་བར་དུ་རེད། རེད་བ། གཅིག་པ་རེད་ཟེར། རེད། རེད་བ། ཉ་རེ་རེ་མཇུག་མ་དེ་གཅིག་དེ་གཅིག་འཁྱེར་བ་དེ་འཁྱེར་བ་རེད། དེ་འཁྱེར་དེ་འཁྱེར་བ་རེད། རྩ་བ། ལ། བ་ཆུང་ནི་དྲུག་བཅུ་གཉིས་12། 12་དེ་འདི་ཁོ་རང་འདི་དེ་ལེན་འདི་ག་ཁ་ཐུག་ལ་བྱས་ན། 12་མ་གཏོགས་ལེན་མི་འདུག་རེད་མི་འདུག་རེད་མི་འདུག་ད་ཟུར་ལ་ལེན་དུས་ག་ལ་ཁོ། 17 བདུན་ཐེབས་པ་ལེན་དགོས་རེད། རེ་རེ་ལ་ནི་ཐེབས་པ། ད་སྒོ་ཚིགས་དྲུག་མ་གཏོགས་ཡོད་མ་རེད། ཡིན་ནི་པ་ད་ཟེར། དྲུག་གཉིས་ 12་ནི་ག་མ་ང་ཚོ་སྒོ་ཚིགས་གཉིས་པ་ལ་རེ་རེ་བཞིན་ཏོག་ཙམ་ཡོང་མི་འདུག་དེ་ཞབས་ཏོག་ཡིན་ལབ་དགོས་མ་རེད། ཁ་ཡིག་ཞབས་ཏོག་ཡིན་ལབ་གི་འདུག་དེ་ཞབས་ཏོག་ཡིན་ན་གཞུང་ཚད་ལྡན་མང་ན་དེ་བཤད་ཡོད་མ་རེད། ཞབས་ཏོག་གི་ལོགས་སུ་བཤད་པ་རེད་བ། འདི་རྒྱུད་སྟོད་ཀྱི་ཐུན་མོང་མ་ཡིན་པའི་འགྲོ་སྟངས་རེད། རེད། དེ་ཐིག་རྩ་ནང་ད་འདི་ག་ལ་འདི་ཞབས་འདི་ག་ལ་ཞབས་ཏོག་ག་འདྲ་ཟེར་དགོས་ཟེར་ན་ཞབས་ཏོག་དེ་ཧ་གོ་མི་འདུག་ཨ་ངོས་རེད་བ། ཚངས་ཐིག་རྩ་ཐིག་སྤྲད་ནས་གཡས་གཡོན་དེ་ཕྲེང་ཐག་པ་ཐིག་གྲུ་བཞི་རྒྱག་ཚར་བ། གཡས་གཡོན་ དེ་ག་རེ་ཆེད་དུ་རེད་ཟེར་བ་ཡིན་ན། ཚངས་ཐིག་གི་གཡོན་ལ་སྒོ་ཚིགས་གཉིས་གཉིས་ཕར་ཚུར་གྱི་ཆ་ཐིག་རྒྱག་དགོས་རེད་བ། དེ་ངོས་བཟུང་བའི་ཆེད་དུ་རེད། ད་ཞབས་ཏོག་དངོས་གནས་དེ་ག་ན་ཚངས་ཐིག་གི་གཡས་གཡོན་གཉིས་ལ་ཕར་སྒོ་ཚིགས་གཉིས་གཉིས་ཕར་བཅད་ནས་དེ་ནི། ཤར་ནས་ནུབ་ལྷོ་ནས་དེ་དུས་སུ་ནང་ལ་དེ་གཉིས་སྒོ་ཚིགས་ཀྱི་དབུས་ངོས་ཟིན་ཞུ་ཆེད་དུ་རེད། གཡས་གཡོན་དེ་ཕྱི་སེམས་པ་ཐིག་དང་ཕར་ཕྱོགས་དང་ཚུར་ཕྱོགས་དང་དེ་འདྲ་བ་དང་དཀྱིལ་དེ་ཐུག་ལེགས་པར་བ། ད་དེ་སྒོ་ཚིགས་ཀྱི་ནི་དཀྱིལ་དེ་ངོས་སྒོ་གི་དཀྱིལ་དེ་ངོས་བཟུང་ཆེད་དུ་རེད། དེ་ཐིག་དེ་བརྒྱབ་ཚར་བའི་སྐབས་ལ་ཡ། ཨ་ནི་ཐིག་དེ་བརྒྱབ་ཚར་བའི་དཀྱིལ་ལ་ཡ། ཨ་ནི་ཟུར་ཐིག་དང་ད་ནི་ཐིག་ཆ་ཞེས་པ་ནི་འཕྲེད་ཚངས་ཞུ་བ། འོ་དེ་འཕྲེད་ཚངས་དེ་ག་རེ་བརྒྱབ་ན་ཚངས་ཐིག་གཡོན་ལ་སྒོ་ཚིགས་གཉིས་གཉིས་ཚད་ཏག་ཏག་བརྒྱབ་པ་རེད། གཡས་གཡོན་འཕྲེད་ཚངས་བར། རྩ་ཐིག་དེ་གར་བྱ། ཞབས་ཐིག་བཏབ་པས། ཞབས་ཐིག་བཏབ་པའི་དབུས་མའི་སྟེང་དུ་ད་གཞན་ནི། ཞབས་ཐིག་གར་བཏབ་པར་ད། གཞན་ནི་ཞབས་ཐིག་བཏབ་པའི་དབུས་མའི་སྟེང་ད་སྐྱེས་མ་ལྷག་དེ། ཞབས་ཐིག་བཏབ་པའི་ གཡོན་ལ་སྒོ་ཚིགས་གཉིས་གཉིས་ལྷག་དེ་ཡ་གི་དབུས་ཡོད་རེད་བ། དེ་ཞབས་ཐིག་བཏབ་ཚར་བའི་དབུས་མ་དེ་རེད། ད་དེའི་མ་ལ་ག་དེ་བྱ། དེ་དབུས་མའི་སྟེང་ཕྱོགས་ནས་ཕྱོགས་ཆེན་སོང་བ་ཡིན། དེ་དབུས་མ་ག་རེ་བཞག་ཟེར་ན། ཐིག་རིང་ཚངས་དང་གཉིས་གཉིས་བཏབ། འོ་དེ་རེད་ད། ཐིག་རིང་ཚངས་དང་གཉིས་གཉིས་བཏབ། ཐིག་གཉིས་གཉིས་རིང་པོ་གཉིས་གཉིས་བརྒྱབ། སྒོ་ཚིགས་གཉིས་ཏེ་ཐིག་གཅིག་གཅིག་སྒོ་ཚིགས་རེ་དེ་ནས་ལྷོ་ནུབ་ནས་ལྷོ་བྱང་ནས་ད་ག་རེ་བྱས་ཐིག་གཅིག་ཆགས་རོ་གཉིས་བྱས། ཨ་ལེ། ཐིག་གཉིས་གཉིས་ད་ཞ་ཐིག་ཟེར་ཏེ་འདི་ནི་འདི་མི་བདེ་ཡ་བྱེད། དེ་མ། དུ་འདི་ནི་ཚད་དེ་ལྟ་བའི་ཐབས་གོ་བ་དེ། ཤར་ར་ཤར་ཟེར་ལ། ཤར་ར་ཤར་ར་ཤར་དེ་ཐག་ཁ་ཁ་ཐུག་རེད་བ། དུ་བྱས་ན་ཆ་གོ་ར། ཡིན་ན་ཐིག་དེ་བཏབ་གོ་གོ་ར། དེ་ལྟ། དེ་མིག་དེ་ཐིག་དེ་ལ་མིག་གཅིག་ལ་ཐིག་བཏབ་ཟེར་མི་འདུག་བ། དེ་ཡང་ཞ་ཐིག་བཏབ་པས་ཟེར་བ། རེད། ཚང་ས་ཟེར་ཙམ་པར་ཟེར་ཐིག་བཏབ་ཟེར། དེ་མ་ད་དེ་ཐིག་བཏབ་ནང་ལ་ཏོག་ཏོག་དེ་ཚོ་མི་ཡོང་བ་ཟེར་ཟེར། ཤི་བ་ལ་ཟེར་ཟེར། དེ་ཁོང་ཚོ་རེད། ཁོང་ཚོ་རེད། ཁོང་ཚོ་ཚང་མ་རེད། དཔེར་ན་རོང་ཐང་ཐིག་རྩ་ཡིན་ན་ག་རེ་གསུངས་ཡོད་ན། ཨ་ནི་ག་རེ་ཚངས་ཐིག་ཡོད་སྒོ་ཚིགས་གཉིས་གཉིས་ཚེག་གཅིག་ལ་ཐིག་གཉིས་གཅིག་བཏབ་པ་གསུངས་འདུག་བ། གྲྭ་ཚང་དགོན་ནང་སྒོ་ཚིགས་གཉིས་གཉིས་ཚེག་གཅིག་ལ་ཡོད་མ་རེད། དེ་མེད་དེ་ག་རེ་ན། ཚངས་དེ་ལྟ་ཚུལ་དྲན་ནས་གཡོན་གྱི་ཕྲེང་ཐག་པ་ཐིག་བརྒྱབ་ཚར་བ་ཡིན་ཙང་ཁོ་ནི་དོན་ཆུང་འདྲ་ཞིག་རེད་ད། ད་ཞ་ཐིག་བཏབ་པའི་ཞ་ཐིག་དང་པོ་དེ་ག་ནས་ག་རེ་བཏབ་དགོས་རེད་ད། ཞ་ཐིག་བཏབ་པའི་ཟེར་དེ་ཞ་ཐིག་དེ། ད་ཚངས་ཐིག་ད། ཚངས་ཐིག་གཡས་གཡོན་དུ་སྒོ་ཚིགས་གཉིས་གཉིས་དོར་ནས་ལྟ་བ་དེ་རེད། ཆ་ཆུང་གཉིས་གཉིས་དོར་ནས། རེད། སྒོ་ཚིགས་གཉིས་གཉིས། སྒོ་ཚིགས་རེ་རེ་བཏབ་དགོས། དང་པོ་རེ་སྒོ་ཚིགས་རེ་རེ་བཏབ་དགོས་རེད། དབུ་མ་དེ། དབུ་མ་དེ་ག་རེ་བྱ་ཟེར་ན། ས་དེ་ལྟ་བུ་དབུ་མ་ས་ཆ་ན་ཚ་ན་དབུ་དེ་དེ་ཚ་དེ་ཆ་རོ། ཚ་དེ་ཚ་དེ་ཆ་རོ། ས་དེ་དེ་ནི་དེ་བར་དུ་འདི་ལྟ་རོ། སྒོ་ཚིགས་གཉིས་རོ། འདི་ནི་སྒོ་ཚིགས་གཉིས་ལ་བཏབ། འདི་ནི་སྒོ་ཚིགས་གཉིས་ལ་བཏབ་དེ་རོ། ད་ལྟ་དེ་འདི་འདི་དེ་དེ་བར་རོ། རེད་བ། ད་ནི་འདི་རེད་ཟེར་འདི། འདི་ཟེར། ཚངས་དེ་ལྟ་དེ་དྲན་ཡོད་དེ་དྲན། ད་ང་ཚོ་ཐིག་ད་འདི་བརྗོད་ཚར་བའི་ཁར་རིན་པོ་ཆེ་ཟུར་ཐིག་དེ་སླེབས་རོགས། ད་ཟུར་ཐིག་སླེབས་པ་དེ་འདི་ཐུག་ཚུལ་ཅུང་ཟུར་ཐིག་དེ་ཡར་ཡོང་དེ་ཁོ་ནི་ཐུག་ཚང་ཡིན་སླེབས་རོགས། དེ་ཐུག་ཚང་དེ་ཚེ་ལ་བསྐོར་ན། དེར་གཅིག་སླེབས་དགོས་རེད་བ། ཚངས་དེ་ནས་འདི་བར་སྒོ་ཚིགས་གཉིས་ཡོད་རེད། ཨ་ལས། ད་འཕྲེད་ཐག་པ། ད་ཕར་ཕྱོགས་ལ་གཅིག་སླེབས་ཀྱི་རེད། རེད་རེད། དེ་གཉིས་ཀྱི་ད་དེ་སྒོ་ཚིགས་གཉིས་གཉིས་དེ་མཚམས་དེར་ཚེ་འགོ་སླེབས་དགོས་རེད། དེ་གཉིས་ཀྱི་བར་རུ་བརྗོད་རོགས། དེ་ནི་སྐྱེས་མ་བརྗོད་རོགས། ཧི་མ་དེ་ལ། འདི་ཞལ་དུ་དུ་ཡོད་མ་དེར་ད། འདི་ཚོ་ཞལ་དུ་ཡོད་མ་རེད་ད། ཤ་ཐིག་རྒྱག་ཚུལ་དུ་མ་རེད། ཤ་ཐིག་རྒྱག་དེ་འདི་ནི་ཤ་ཐིག་གཅིག་བཏབ་ཚར་བ། ཕར་ཕྱོགས་ལ་ཤ་ཐིག་བཏབ་ཚར་བ། དེ་ནི་སྐྱེས་མ་དེ། དེ་ནི་སྐྱེས་མ་དེ་གང་ཆགས་དགོས་ད།